གཏོར་ཞིང་ཅན་གྱི་འདིར་ལོ་ན་རོ་དང་མར་མ་དག་སོགས་པ་དྲིན་གྱི་རྟེན་ཀུན་བཀའ་དྲིན་གསུམ་ལྡན་རྩ་བའི་བླ་མའི་ཞབས། རྩ་བརྒྱུད་བླ་མ་རྣམས་ལ་གུས་ཕྱག་འཚལ། འོག་མིན་ཆོས་ཀྱི་དབྱིངས་ཀྱི་ཕོ་བྲང་ནས། དུས་གསུམ་སངས་རྒྱས་ཀུན་གྱི་ངོ་བོ་ཉིད། རང་སེམས་ཆོས་སྐུ་མངོན་སུམ་དུ་མཛད་པ། རྩ་བའི་བླ་མའི་ཞབས་ལ་གུས་ཕྱག་འཚལ། མ་གྱུར་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ཐོབ་བྱ་བླ་ན་མེད་པ་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ཐོབ་པར་བྱ། དེའི་ཆེད་དུ་དེ་ནས་ངེས་དོན་ཕྱག་རྒྱ་ཆེན་པོ་ལྔ་ལྡན་གྱི་ཉམས་ལེན། ལམ་གྱི་རིམ་པ་ངག་འདོན་འཁོར་གསུམ་བླ་མཆོག་ཏུ་བསྡེབས་པ་ལྔ་ལྡན་རྒྱན་གྱི་ཕྲེང་བ་ཞེས་བྱ་བ་འདི་ཉམས་སུ་ལེན་པ་ལ་ཐོག་མར་དེ་ནས་ད་ཐུན་མོང་གི་སྔོན་འགྲོ་ཟེར་ཡ་ད་དེ་ཡིན་པ་རེད། ད་དེ་ཐུན་མོང་རྫོགས་འདི་སྐབས་སུ་ལ་ཐུན་མོང་ཞེས་པ་ནི་གཞུང་གི་ལུགས་ལ་དེ་ནས་ཐེག་པ་མཐའ་དག་གི་དེ་ནས་ཉམས་སུ་བླང་བྱ་ཐུན་མོང་ཡང་ན་བསམ་པར་བྱ་བ་གི་ཐུན་མོང་ཡིན་པའི་རྒྱུ་མཚན་ལ་བརྟེན་ནས་ཐུན་མོང་གསུངས་རེད། ཐེག་པ་ཆེན་པོ་དང་ཐེག་པ་ཆུང་ངུ་དང་ད་གང་ལྟར་ནང་པ་སངས་རྒྱས་པ་ཡིན་ནས་བཟུང་སྟེ་ཐམས་ཅད་ཀྱི་དེ་ཉམས་ལེན་ཟེར་ཡ་གཅིག་གྱུར་གྱི་ཉམས་ལེན་ཟེར་ཡ་ད་དེ་ཡིན་པའི་རྒྱུ་མཚན་ལ་བརྟེན་ནས་ཐེག་པ་ཐུན་མོང་གི་སྔོན་འགྲོ་ཟེར་ན་འདི་རེད་ཟེར་ན་འགྲིག་གི་རེད། ད་དེ་རེད། ད་མན་ངག་གི་ལུགས་ལ་ཡིན་ན་དེ་ནི་སྐྱེས་བུ་གསུམ་གྱི་བསམ་བྱ་ཐུན་མོང་ཡིན་པས་ན་ཐུན་མོང་གསུངས་རེད། ད་མན་ངག་གི་ལུགས་ལ་ད་ཉམས་ལེན་མན་ངག་གི་ལུགས་དེ་ལ་སྐྱེས་བུ་ལྟ་མོ་ད་ཆོས་ཉམས་ལེན་ཟེར་ཡོང་དུས་སྐབས་སུ་ལ་སྐྱེས་བུ་རབ་འབྲིང་གསུམ། སྐྱེས་བུ་ཐ་མ། སྐྱེས་བུ་འབྲིང་། སྐྱེས་བུ་འོ་ད་མཆོག་ཏུ་གྱུར་པ་དེ་གསུམ་གྱི་དེ་ནི་ཡང་ཉམས་སུ་ལེན་ས་གཅིག་པ་བསམ་ས་གཅིག་པ་ཡིན་པའི་རྒྱུ་མཚན་ལ་བརྟེན་ནས་དེ་ནི་ཡང་འདི་ཐུན་མོང་ཟེར་ན་དེ་འདྲ་ཟེར་འགྲོ་ད་དེ་རེད། ད་དེ་འདི་སྐབས་སུ་ལ་འདི་ནི་དང་པོ་ད་གསུམ་པ་དེ་དལ་འབྱོར་དོན་ཡོད་པའི་ཕྱིར་དེ་ལ་ད་ལས་རྒྱུ་འབྲས་བསམ་པ་ཟེར་ཡ་དེ་རེད། སངས་རྒྱས་ཀྱི་མདོ་ཡིན་ན་འདི་རེད་གསུངས་འདུག་དུས་ཀྱི་ཉིད་ནི་རྒྱལ་པོ་འགྲོ་གྱུར་ན། ལོངས་སྤྱོད་མཛའ་དང་གཉེན་བཤེས་རྗེས་མི་འབྲང་། སྐྱེས་བུ་དེ་ནི་གང་དང་གར་འགྲོ་ཡང་། ལས་ནི་དྲི་མ་བཞིན་དུ་རྗེས་སུ་འབྲང་གསུངས་རེད། ད་དུས་ཀྱི་ཉིད་དུ་རྒྱལ་པོ་འགྲོ་གྱུར་ན་གསུངས་པའི་སྐབས་སུ་ལ་ད་དུས་ལ་ཐུག་དུས་སྐབས་སུ་དུས་ལ་ཐུག་དུས་སྐབས་སུ་ལ་ད་ཕར་འདོམ་བདེ་བོ་ཅིག་བཤད་རྒྱག་པ་ན། དུས་ལ་ཐུག་པའི་སྐབས་སུ་ཡང་ན་ང་རང་གི་ཅིག་དུས་ཀྱི་ཉིན་ཁ་ལ་ཐུག་པའི་སྐབས་སུ། ཡང་ན་ང་རང་གི་ཚེ་གི་དུས་ཚོད་ཏག་ཏག་རྫོགས་པ་དུས་ཀྱི་ཉིན་ཁ་ལ་སླེབས་པའི་སྐབས་སུ་ལ་དུས་ཚོད་དེ་ལ་དེ་ནས་སུ་གང་གིས་ཡང་སྐྱོབ་ཐུབ་ཡ་དང་སུ་གང་གིས་ཡང་བཀག་ཐུབ་ཡ་དང་སུ་གང་གིས་ཡང་དེ་ལ་དེ་ནས་འཕྲོ་རྒྱག་འོ་ཡ་སུ་གང་གིས་དེ་ལ་སྨོན་ལམ་རྒྱག་ནས་ཅིག་གཡུག་གཡུག་ཡ་འགྲོ་གི་ཡོད་མ་རེད། མཐོ་གཏོང་འཁོར་ལོ་བསྒྱུར་བའི་རྒྱལ་པོ་ཡིན་ན་ཁོ་འགྲོ་ཡ་རེད། དེ་སྐབས་སུ་ལ་དེ་བླ་མ་བཟང་པོ་ག་འདྲ་ཡིན་ན་ཡང་ཁོང་ཕེབས་ཡ་རེད། དེ་ནས་ང་རང་ཚོ་གི་བདག་ཅག་གི་སྟོན་པ་ཡང་དེ་ནས་ཁོ་དགུང་ལོ་81ཐོག་ག་ལ་དེ་ནས་འཆི་བ་མི་རྟག་པའི་གི་གར་སི་ཀོ་ར་དེ་རྣམ་པ་ཇི་ལྟ་བ་ཡོད་པ་བསྟན་དུ་ཕེབས་སོང་རོ། འོ་དེ་འདི་སྐབས་སུ་ལ་ད་འཇིག་རྟེན་འདིའི་ཁ་ནས་དངོས་གནས་ཅིག་བསམ་བློ་ཡག་པོ་ཅིག་བཏང་ཡ་བ་ཡིན་ད། དེ་སོ་སོ་གི་དུས་ཚོད་ཐོག་འོང་འདི་སྐབས་སུ་ལ་ཚང་མ་འགྲོ་དགོས་རེད་མ་གཏོགས་པ་སུ་ཅིག་བསྡད་ཡོད་ས་ཡོད་མ་རེད་ལ་རེད། ལོངས་སྤྱོད་མཛའ་དང་སྐབས་དེ་དུས་ལ་ད་ལོངས་སྤྱོད་མཛའ་དང་གཉེན་བཤེས་རྗེས་མི་འབྲང་ལབ་འདུག་བ། ད་དེ་དུས་སྐབས་དེ་ལ་ག་རེ་རེད་ཟེར་ན་ནམ་རྒྱུན་དཔེ་མི་སྲིད་པ་གི་འབྲལ་མི་ཕོད་པ་སོ་སོ་གི་དེ་ནས་ཕ་མ་གཉེན་མཛའ་བཤེས་དགའ་གྲོགས་ག་འདྲ་ཡིན་ན་ཡང་ལོངས་སྤྱོད་དང་ཟེར། རྒྱུ་ནོར་ལོངས་སྤྱོད་དཔལ་འབྱོར་འཛམ་བུ་གླིང་གི་སུ་དག་ཡིན་ན་འདྲ། དེ་མཛའ་བཤེས་གཉེན་ལོངས་སྤྱོད་མཛའ་དང་གཉེན་བཤེས་ཟེར་བ། མཛའ་བོ་ཟེར་ནས་སྐབས་སུ་ད་སྤྱིར་བཏང་གི་གྲོགས་པོ་འདྲ་བ། དེ་ནས་གཉེན་བཤེས་སོ་སོ་གི་ད་ཕ་མ་སྤུན་ཀྱག་ག་འདྲ་ཡིན་ན་སུ་གཅིག་གིས་དེ་ནས་རྗེས་མི་འབྲང་ཟེར། ད་དེ་དངོས་གནས་རེད། སུ་གཅིག་གིས་ང་ལ་ད་རོགས་པ་བྱེད་ཐུབ་མ་རེད། ངའི་རྗེས་ལ་ཡོང་མ་རེད། ང་སྐྱོབ་ཐུབ་མ་རེད་ལ་གང་ལྟར་སུ་གཅིག་གིས་སྐྱོབ་ཡ་ཡོད་མ་རེད། དེ་ག་རེ་ཟེར་ང་ཚོ་གི་བསམ་བློ་ཏན་ཏན་བཏང་བཞག་ན་དེ་འདྲ་ཡོད་མ་རེད་ཟེར་ཡ་དེ་ང་ཚོ་ཁ་སྟོང་པ་ཙམ་བཤད་པ་ཙམ་མ་རེད། དཔེར་ན་ང་ཚོ་དེང་སང་སྨན་ཁང་དེ་འདྲའི་ནང་འགྲོ་དུས་སྐབས་སུ་ལ་རྒྱུ་ཡོད་མཁན་རེད་མེད་མཁན་རེད་འདྲ་མི་འདྲ་རེད། དེ་འདྲའི་ལ་དེ་ནས་ད་མི་ཕ་ཡུལ་ལ་སྨན་ཁང་ནང་ཉལ་ན་དབུགས་ཆད་འགྲོ་ཆད་འགྲོ་བྱེད་དུས་སྐབས་སུ་ལ་དེ་ནས་ད་ཕ་མ་དང་སྤུན་ཀྱག་དེ་ཚོ་ཚང་མ་སླེབས་འདུག་ཨ། སླེབས་དུས་སྐབས་སུ་ད་གིན་ཕ་གི་དེ་གི་དེ་ནས་ཁོ་དེ་ད་འཕྲུལ་དེ་འཕྲུལ་རིག་མེ་ཤིན་གྱི་ཆས་ལ་ར་དེ་ཚོ་གི་ཕ་གི་ལ་དབུགས་དེ་རྒྱབ་རྒྱག་དུས་སྐབས་སུ་ལ་ཁོ་སྲོག་སྐྱོབ་བསྡད་འདུག་བ། ད་དེ་ནི་ག་ལེ་ག་ལེ་ཁོ་དབུགས་ཤི་དུས་སྐབས་སུ་ལ་ད་དེ་ཚུར་ལེན་བཞག་པ་ཡིན་ན་རེད། མ་ལེན་པ་ཡིན་ན་རེད། ཁོ་ག་ལེ་ག་ལེ་མ་ད་དབུགས་དེ་ཆད་འགྲོ་དུས་སྐབས་སུ་ལ་དེ་མཐའ་མ་ ཛི་རོ་ཟེར་ལིང་ཀླད་ཀོར་ཐོག་ཁ་ལ་ཁོ་སླེབས་འགྲོ་རིས་སྐབས་སུ་ཁོ་དབང་ཆེར་འདུག་ཨ། སྐབས་དེ་དུས་སྐབས་སུ་ལ་མི་འདི་ཚོ་ག་རེ་བྱས་ནོ་ལྟ་རིས་སྐབས་སུ་ལ་ཚང་མ་ཧང་སང་ངུ་བསྡད་ཡ་མ་གཏོགས་པའི་གི་ཀ་ཀུ་ཅི་བྱེད་ཡ་ཐབས་ཤེས་གང་ཡང་མེད་པ། ཐབས་ཤེས་ག་ལ་དགོས། ད་ག་ལ་ཕེ་ད་ཐབས་སྡུག་ཟེར་ནས་འདྲ་ཐབས་ཤེས་གང་ཡང་མེད་པའི་ཐོག་ཁ་ལ་ཁོ་འགྲོ་འདུག་ཨ། ད་དེ་རེད། དེ་ནས་ལོངས་སྤྱོད་རྩ་ཤེས་གཉེན་བཤེས་རྗེས་མི་འབྲང་ཟེར་དེ་དུས་སུ་འདྲ་བོ་ཡིན་ན་ཡང་དངོས་གནས་སྐྱོབ་ཐུབ་མི་འདུག་ཨ། ཕར་ལྟ་ཚུར་ལྟ་ཟེར་ནས་ངུ་བསྡད་ཡ་རེད་མ་གཏོགས་པ། རྗེས་མི་འབྲང་ཟེར། སྐྱེས་བུ་དེ་ནི་གར་ནས་གར་འགྲོ་ཡང་། ལས་ནི་དྲི་མ་ཅན་ནི་རྗེས་སུ་འབྲང་ཟེར། ད་འོ་དེ་འདྲའི་གི་སྐྱེས་བུ་དེ་ཟེར། ད་གར་ནས་གར་འགྲོ་ཡང་ག་བ་ནས་དེ་རི་དྭགས་ཀྱི་གནས་ག་ན་གནས་ན་རེད། རི་དྭགས་ཀྱི་གནས་ག་བ་འགྲོ་ན་ཡིན། ཁོ་རང་ཅིག་ལྷ་ཡུལ་ལ་གནས་པ་ཡིན་ན་རེད། ཀླུ་ཡུལ་ལ་གནས་པ་ཡིན་ན་རེད། གང་འདི་དམྱལ་བ་ལ་གནས་པ་ཡིན་ན་རེད། མི་ཡུལ་ལ་གནས་པ་ཡིན་ན་རེད། ག་བ་གནས་ག་བ་འགྲོ་ན་ཡིན་ན། ད་འདི་ཁོ་རང་གི་དེ་ནི་ཚེ་འདི་ལ་བསགས་བཞག་པ་གི་ཚེ་སྔ་མ་གི་བསགས་བཞག་པ་གི་དེ་གི་ལས་ནི་དྲི་མ་ཅན་ནི་རྗེས། ལས་ནི་དེ་ང་སོ་སོ་གི་དེ་ནི་དྲི་མ་ཅན་ནི་རྗེས་སུ་འབྲང་ཟེར། དྲི་མ་ཟེར་སྐབས་སུ་ང་གི་ང་རང་ཚོ་ཉི་མ་ནང་འགྲོ་དུས་སྐབས་སུ་ལ་སོ་སོ་གི་གཟུགས་པོ་གི་གྲིབ་ནག་དེ་ཕ་གིར་སླེབས་འདུག་ཨ། འོ་ང་ཚོ་དེ་གློག་དེ་འདྲའི་ནང་འགྲོ་དུས་སྐབས་སུ་གློག་གི་དེ་ནང་འགྲོ་དུས་སྐབས་སུ་ང་རང་ཚོ་གི་ལུས་གྲིབ་དེ་ཧ་གོ་འདུག་འོ་དེ་གི་དྲི་མ་ཅན་ནི་རྗེས་སུ་འབྲང་ཟེར། གལ་སྲིད་དེ་ནི་ཏག་ཏག་ཚད་གཞི་ཏག་ཏག་རེད། སོ་སོ་ལུས་དང་མཐུན་པའི་གི་དྲི་མ་དེ་ཏག་ཏག་སླེབས་འདུག་དེ་འདི་སོ་སོ་གི་ལས་དང་མཐུན་པའི་གི་དྲི་མ་དེ། དེ་ལས་དང་མཐུན་པའི་གི་དེ་ལས་གི་དེ་ནི་ག་རེ་ཟེར་དགོས་རེད། སྔོན་མ་གི་ལས་རྒྱུ་འབྲས་བསགས་ཡོད་པ་དེའི་གི་དེ་རྒྱུ་འབྲས་དེ་རྗེས་སུ་འབྲང་རེད་ལ་རེད། ད་དེ་རེད། ལས་རྒྱུ་འབྲས། དེ་འདི་ལས་རྒྱུ་འབྲས་ལ་བསམ་པ་ཟེར་ཡ་ད་དེ་རེད་བ། ད་དེ་འདྲའི་གི་རྒྱུ་འབྲས་དེ་ལ་བསམ་བློ་ཡག་པོ་དང་བརྟག་དཔྱད་ཡག་པོ་རྒྱུ་དང་འབྲས་བུ། ད་འདི་སངས་རྒྱས་བཅོམ་ལྡན་འདས་ཀྱིས་ཟེར་ན་རེད། ནང་པ་སངས་རྒྱས་པ་གིས་ཟེར་ན་རེད། སྤྱིར་བཏང་གི་ད་འཛམ་བུ་གླིང་གི་ག་ལབ་དགོས་རེད། ད་རང་བཞིན་འདྲ་བོ་རེད། ཁོར་ཡུག་གི་རང་བཞིན། ཆོས་ཐམས་ཅད་གཤིས་སམ་བབས་ཀྱི་གནས་ལུགས་འདྲ་བོ་རེད་མ་གཏོགས་པ་སངས་རྒྱས་བཅོམ་ལྡན་འདས་ཁོ་རེ་གིས་ཧ་གོ་གསུང་གི་རྒྱུ་དེ་འདྲས་ཙམ་མ་རེད། ད་དེ་ཧ་གོ་མཁན་དེ་གི་ཆོས་གོ་མཁན་འགའ་ཤས་ཅིག་ཡོད་རྒྱུ་རེད། དེ་ཡིན་ན་ཡང་གོ་རྒྱུ་གི་ཆོས་ཟེར་ཡ་དེ་ཁོ་རང་བཞིན་གནས་ལུགས་རེད་མ་གཏོགས་པ་དེ་ཅིག་སངས་རྒྱས་ཀྱིས་བཟོས་བཞག་རྒྱུ་འདྲ་བོ་ཅིག་དང་དམིགས་བསལ་ཕུ་ན་ཅིག་ཆོས་ལུགས་འདྲ་བོ་བཙུགས་བཞག་རྒྱུ་དེ་འདྲས་གང་ཡང་མ་རེད། ལས་ནི་དྲི་མ་ཅན་ནི་རྗེས་སུ་འབྲང་གསུངས། ད་དེ་རེད། འཇིག་རྟེན་གསུམ་མགོན་རབ་སྐྱོབ་པ་འཇིག་རྟེན་གསུམ་མགོན་གྱིས་ག་རེ་གསུངས་འདུག་ཟེར་ན། ལས་རྒྱུ་འབྲས་ལ་ངེས་ཤེས་སྐྱེས་ཙ་ན། ཆོས་ཟེར་མེད་ཀྱི་ཁ་ཏ་ཡང་བཙན་པོར་གདའ། འབྲོག་ཆེན་མེད་ཀྱི་ནམ་མཁའ་སྟོང་པ་ལ། བཀའ་བློ་གཏད་ཀྱི་འདུ་བ་མི་འདུག་གསུངས་རེད། ད་སྤྱིར་བཏང་གི་ཁ་སང་གོང་ནས་ལས་རྒྱུ་འབྲས་དེ་བཤད་ཡོང་བའི་སྐབས་སུ་ལ་དགེ་བའི་ལས་ལམ་སྐྱིད་པོ་ལུས་དང་ནི་ཟེར་རྒྱལ་སྲས་ཆེན་པོ་ག་རེ་ཟ་སློབ་དཔོན་ཀླུ་སྒྲུབ་ཀྱིས་བཤེས་སྤྲིངས་ནང་གསུངས་འདུག་དེ་འདྲ་བོ་རེད། ད་ལས་དགེ་བ་བཅུ་སྒྲུབ་ཡ། མི་དགེ་བ་བཅུ་སྤང་ཡ། ད་དེ་གཙོ་བོ་རེད། ད་དགེ་སྒྲུབ་སྡིག་སྤོང་ཉམས་ལེན་དེ་གཅིག་པོ་རེད། དེ་ལས་རྒྱུ་འབྲས་ཟེར། ད་ལས་རྒྱུ་འབྲས་དེའི་ནང་ལ་ད་རྒྱུ་འབྲས་ཐམས་ཅད་ཚང་འདུག་ར། ད་ཕྲ་ཞིང་ཕྲ་བ་བཏང་འོང་དུས་སྐབས་སུ་ལ་ང་རང་ཚོ་ངོས་ནས་ཧ་གོ་ཤོག་མ་རེད། ལས་རྒྱུ་འབྲས་ཟེར་ཡ་ད་གོ་ངེས་དཔེ་དཀའ་ལས་ཁག་པོ་རེད། དེ་གོ་ན་ད་ཆོས་གོ་བ་རེད། ད་ལས་རྒྱུ་འབྲས་གོ་ན་ཆོས་གོ་བ་རེད། རྟེན་འབྲེལ་ཤེས་ན་ཆོས་ཤེས་པ་རེད། དཔེར་ན་ང་རང་ཚོ་གི་དེ་རང་ཅིག་མི་སྤྱང་པོ་དང་གྲུང་པོ་དང་ཅིག་ཡོན་ཏན་ཆེན་པོ་ག་རེ་ཡོང་ན་ཡང་ཁོ་གྲོད་ཁོག་ན་འོང་དུས་སྐབས་སུ་ལ་ཧ་གོ་མི་འདུག་ག་རེ་རྒྱུ་འབྲས་ག་རེ་ག་རེ་རྒྱུ་གི་གྲོད་ཁོག་ན་ཡོད་མེད། ག་རེ་རྒྱུ་གི་མགོ་གཟེར་མེད་ཧ་གོ་མ་རེད། མགོ་ཅིག་གཟེར་བ་ན་ཁྲག་གི་གཟེར་ཡོད་སོ། མཁྲིས་པ་གི་གཟེར་ཡོད་སོ། རླུང་གི་གཟེར་ཡོད། ཁྲག་དང་མཁྲིས་པ་གང་ཡིན་པ་ཧ་གོ་མ་རེད། དེ་ནི་སྨན་པ་ཅིག་བསྟེན་འགྲོ་ད་དགོས་འདུག་འོ་དེ་འདྲ་བོ་རེད། དེ་རྒྱུ་འབྲས་ཟེར་ཡ་ད་དངོས་གནས་ད་ཅིག་ཕར་ནི་ཕར་རྒྱ་ཆེན་པོ་བལྟས་ན་རྒྱ་ཆེན་པོ་རེད། ཚུར་ཕྲ་ཞིང་ཕྲ་བ་སོ་སོ་གི་ངོས་ལ་ཚུར་བལྟས་ན་དེ་ཧ་གོ་མི་འདུག་དེ་འདྲ་བོ་ཅིག་རེད། ཧ་མ་གོ་རྒྱུ་མཚན་དེ་རེད། ཧ་མ་གོ་སོང་བའི་སྐབས་སུ་དེ་མ་གོ་བ་གི་མ་ཤེས་པ་གི་ལས་ཀ་འདྲ་མི་འདྲ་ལས་ཡོང་རེད་བ། དེ་རེད། ད་ལས་འཇིག་རྟེན་གསུམ་མགོན་གྱིས་ལས་རྒྱུ་འབྲས་ལ་ངེས་ཤེས་སྐྱེས་ཙ་ན། ཆོས་ཟེར་མེད་ཀྱི་ཁ་ཏ་ཡང་བཙན་པོར་གདའ། འབྲོག་ཆེན་མེད་ཀྱི་ནམ་མཁའ་སྟོང་པ་ལ། བཀའ་བློ་གཏད་ཀྱི་འདུ་བ་མི་འདུག་གསུངས། ད་དེ་རེད། ད་ལས་རྒྱུ་འབྲས་ལ་ངེས་ཤེས་སྐྱེས་ཙ་ན་ཟེར་ད་དེ་རེད། ངས་གོང་ནས་བཤད་ཟིན་པ་དེ་རེད། ལས་རྒྱུ་འབྲས་ལ་ངེས་ཤེས་སྐྱེས། ངེས་ཤེས་སྐྱེས་ཟེར་སྐབས་སུ་ལ་རྒྱུ་དེ་གི་འབྲས་བུ་དེ་འབྱུང་ཤེས་ཡོད་པ། དཔེར་ན་རྒྱུ་དཔེར་ན་སི་པན་འདྲ་བོ་དེ་གི་རྒྱུ་སི་པན་གི་ཁ་ཚ་ཡོད་པ། བུ་རམ་གི་མངར་མོ་ཡོད་པ་ལྟ་བུ་དེ་འདྲའི་གི་ལས་རྒྱུ་འབྲས་ལ་ངེས་ཤེས་སྐྱེ་དགོས་རེད་ལ་རེད། ངེས་ཤེས་རྒྱུ་ལས་ད་ལུས་ངག་ཡིད་གསུམ་གི་དེ་ནི་མི་དགེ་བ་བསགས་ཡོད་པ་དེ་གི་དེ་ནི་དམྱལ་བ་དང་ཡི་དྭགས་ལ་སོགས་པ་སྐྱེ་ཡོད་པ། དགེ་བ་བསགས་ཡོད་པ་དེ་གི་མཐོ་རིས་ལྷ་དང་མིའི་གོ་འཕང་དེ་ནི་སངས་རྒྱས་ཀྱི་གོ་འཕང་ཐོབ་གི་ཡོད་པ་དེ་འདྲའི་ཅིག་སོ་སོ་གི་སེམས་གཏིང་ལ་ངེས་ཤེས་ཅིག་སྐྱེ་རོགས་མ་ཟེར་ན། ད་ ད་ཅིག་འདི་གཡམ་གཡམ་ཅིག་རེད་སོང་ན་འགྲིག་གི་མ་རེད་ལ། དེ་འདྲའི་གི་ངེས་ཤེས་སྐྱེས་ཙ་ན་ལ་རེད། དེ་འདྲའི་གི་ངེས་ཤེས་སྐྱེས་ཡོང་དུས་སྐབས་སུ་ལ་ད་ཆོས་ཟེར་མེད་ཀྱི་ཁ་བཏགས་ཡང་རྫུན་པར་གདའ། འོ་ད་ཆོས་དེ་གི་ཆོས་ཐམས་ཅད་དེ་རང་བཞིན་གྱི་གནས་ལུགས་རེད། སྟོང་པ་ཉིད་རེད། ལྟ་བ་ཕྱག་རྒྱ་ཆེན་པོ་རེད། རྫོགས་པ་ཆེན་པོ་རེད། དབུ་མ་ཆེན་པོ་རེད། འོ་ཆོས་ཐམས་ཅད་སྟོང་པ་རེད། ད་ཞིའུ་ཞིའུ་རེད་ཟེར་བཤད་འདུག་མཁན་དེ་ཚོ་རྫུན་པ་རྫུན་རྐྱང་རེད་གསུངས་རེད། ད་ཆོས་ཟེར་མེད་ཀྱི་ཁ་བཏགས་ཡང་ཆོས་ཟེར་བ་ཡོད་མ་རེད་ཟེར་ཡ་དང་སྟོང་པ་རེད་ཟེར་ཡ་དང་དེ་ཚོ་གནས་ལུགས་རྟོགས་འདུག་ཟེར་ཡ་དེ་ཚོ་རྫུན་པོ་རེད། རྫུན་པོར་གདའ་གསུངས་རེད། ལས་རྒྱུ་འབྲས་ལ་ངེས་ཤེས་སྐྱེ་ཡོང་དུས་སྐབས་སུ་ལ་དེ་ནི་གོ། ལས་རྒྱུ་འབྲས་ལ་ངེས་ཤེས་སྐྱེ་ཡོང་དུས་སྐབས་སུ་ལ་གནས་ལུགས་ཕྲ་ཞིང་ཕྲ་བ་ཧ་གོ་ར། རྒྱུ་འབྲས་ཕྲ་ཞིང་ཕྲ་བ་ཧ་གོ། རྒྱུ་འབྲས་ཕྲ་ཞིང་ཕྲ་བ་ཧ་གོ་ན་དེ་དངོས་གནས་ཀྱི་སྟོང་ཉིད་ཀྱི་དོན་ཧ་གོ་ར། དངོས་གནས་ཀྱི་ཕྱག་རྒྱ་ཆེན་པོ་ཧ་གོ་ར། དངོས་གནས་ཀྱི་རྫོགས་པ་ཆེན་པོ་ཧ་གོ། ལས་རྒྱུ་འབྲས་ལ་ངེས་ཤེས་མ་སྐྱེས་ན་ཕྱག་རྒྱ་ཆེན་པོ་ཧ་གོ་མ་རེད། རྫོགས་པ་ཆེན་པོ་ཧ་གོ་མ་རེད། ཟབ་མོ་སྟོང་པ་ཉིད་དོན་གནས་ལུགས་ཡང་དག་པ་དང་ཇི་ལྟ་བ་ཡིན་ན་ཧ་གོ་མ་རེད། དེ་ཡིན་དུས་ཆོས་ཟེར་མེད་ཀྱི་ཁ་བཏགས་རེད་ཟེར་དུས་ཁ་བཏགས་བཤད་འདུག་མི་དེ་ཚོ་རྫུན་མ་རེད་ལ་དེ་ཚོ། དཔེར་ན་ཇི་སྐད་དུ་རེད་ཟེར། དཔེ་བཞག་རེད། ད་འབྲུག་ཆར་མེད་ཀྱི་ནམ་མཁའ་སྟོང་པ་ལ་བཀའ་ལོག་སྟེ་ནི་འདུག་ག་མི་འདུག་འབྲུག་ལག་ཆའི་ནམ་མཁའ་ནི་འདི་ནི་འཆར་རྒྱུ་མེད་པ། ཆར་བ་འབབ་རྒྱུ་མེད་པ། ག་ཡང་འཆར་རྒྱུ་མེད་པ་ཟེར་ན་རེད། ཆར་བ་འབབ་རྒྱུ་མེད་པ་ནམ་མཁའ་ནི་གོ་གོ་གོ་ཟེར་འབྲུག་གྲགས་བསྡད་ན་དེ་ལ་ཅིག་ཆི་ཟེར་དགོས་རེད། དེ་ལ་ཅིག་བཀའ་ལོག་སྟེ་ཅིག་འདུག་མི་འདུག་གསུམ་དེ་ལ་ཅིག་བློ་གཏད་ཟེར་ཐུབ་འདུག་ཨེ། ཁྱེད་རང་ཚོ་ཅིག་ལྟ་ར་ཟེར་བ། བཀའ་ལོག་སྟེ་ཅིག་འདུག་མི་འདུག་གསུམ་གསུངས་རེད། འོ་ད་དེ་འདྲ་བོ་རེད། ད་དེ་ཅིག་ཕ་ཤེས་པ་འདྲ་བོ་ཟེར་རྒྱག་པ་ཡིན་ན་དཔེ་རྒྱ་ཆེན་པོ་རེད། ད་ཉམས་ལེན་ཚུར་བསྡུས་ཡོང་དུས་སྐབས་སུ་ལ་ད་སོ་སོ་གི་སེམས་ཐོག་ཁ་ལ་ཚུར་ཉམས་ལེན་བྱེད་དགོས་རེད་བ། སོ་སོ་དང་པོ་ནས་དེ་ནས་ག་རེ་ཟེར་ཚུར་མདོར་བསྡུས་རྒྱག་པ་ཡིན་ན་འདི་གི་ཉམས་ལེན་ཟེར་ཡོང་དུས་སྐབས་སུ་ལ་སོ་སོ་གི་སེམས་ནང་དགེ་བ་སེམས་ཀྱི་སྐད་ཅིག་མ། མི་དགེ་སེམས་ཀྱི་སྐད་ཅིག་མ་ཟེར་དེའི་ཐོག་ཁར་འགྲོ་ཡོང་ན་དཔེ་ཡག་པོ་རེད། ད་དངོས་གནས་ཉམས་ལེན་མན་ངག་འདྲ་བོ་ད་དེ་རེད། ད་སོ་སོ་གི་རྣམ་རྟོག་རེ་རེ་འཕྲོ་འོང་དུས་སྐབས་སུ་དེ་རྣམ་རྟོག་དེ་ག་དགེ་བའི་ངས་ག་རེ་བསམ་འདུག་ཟེར། དགེ་བ་ལས་བསམ་འདུག་ཟེར། མི་དགེ་བ་ལས་བསམ་འདུག་ཟེར། དེ་འདྲའི་རྐྱེན་དེ་ནི་ཉི་མ་གཅིག་ནང་ལ་དེ་ངས་དགེ་སེམས་ག་ཚད་སྐྱེས་འདུག་ཟེར། མི་དགེ་བའི་སེམས་ག་ཚད་སྐྱེས་འདུག་དེ་འདྲའི་ཅིག་རྩིས་བརྒྱབ་པ་ཡིན་ན། དེ་ནི་སོ་སོ་ད་སྐྱེས་ཟིན་ཧ་གོ་རེད་བ། དེ་ཡིན་ད་དེ་རེད། ད་དགེ་བའི་སེམས་ཀྱི་སྐད་ཅིག་མ། མི་དགེ་སེམས་ཀྱི་སྐད་ཅིག་མ་ཟེར། སྐད་ཅིག་སྐད་ཅིག་གི་སེམས་དེ་རྣམ་རྟོག་སྐད་ཅིག་སྐད་ཅིག་རེད་བ། སྐད་ཅིག་སྐད་ཅིག་ངང་ནས་དགེ་བ་སྒྲུབ་ཤོག་རེད། སྐད་ཅིག་སྐད་ཅིག་ངང་ནས་སྡིག་པ་སྒྲུབ་འགྲོ་ཤོག་ར། འོ་དེ་འདྲ་ཅིག་རེད། འོ་དེ་རེད། ད་དེ་ནི་ད་ཤེས་བྱ་རྒྱ་ཆེན་པོ་ཅིག་རེད་བ། ད་དེ་ནི་ད་སོ་སོ་གི་ཁྲིད་ཡག་དེ་ཚོ་ནང་ལ་བཏང་ན་ཡག་པོ་རེད། ད་གཙོ་བོ་དེ་སོ་སོ་སེམས་ལྟ་ཡ་རེད། སོ་སོ་གི་སེམས་བསམ་པ་དགེ་དང་མི་དགེ་ཟེར་དྲག་གི་དགེ་སྡིག་གཟུགས་བརྙན་ཆེ་ཆུང་རྒྱུན་མི་འདྲ་གསུངས་འདུག་དེ་རེད་བ། ད་བསམ་པ་དགེ་དང་མི་དགེ་གི་ཟེར་དྲག་རེད་མ་གཏོགས་དགེ་སྡིག་གཟུགས་བརྙན་ཆེ་ཆུང་རྒྱུན་འདྲ་མ་རེད། ད་དཔེར་ན་ཁྱོད་ཀྱིས་རི་བོང་བསད་ན་སྡིག་པ་ཆུང་ཡ་དང་གླང་ཆེན་བསད་ན་སྡིག་པ་ཆེ་འགྲོ་ཡ་དེ་འདྲ་ཅིག་ཡོད་མ་རེད། ད་ཁྱོད་སེམས་ཅན་ཅིག་བསད་ན་བསད་ཚར་བ་རེད། ཁོ་ཕ་གི་ལ་སྲོག་བཅད་པའི་སྡུག་བསྔལ་ཅིག་ཡོད་ར། སྲོག་བཅད་པའི་གི་དེ་ལས་བསགས་བཞག་པའི་སྐབས་སུ་ལ་གཟུགས་པོ་ཆེ་ཆུང་གི་དབང་གིས་སྡིག་པ་ཆེ་ཆུང་ཡོད་མ་རེད་གསུངས་རེད། དགེ་སྡིག་གཟུགས་བརྙན་ཆེ་ཆུང་རྒྱུན་མི་འདྲ་གསུངས་པའི་སྐབས་སུ་ལ་ཁྱེད་རང་གི་ད་འདི་ག་ད་ཚེ་གཅིག་ད་འདི་འཕེན་པ་མེད་པ་ཟེར་བཏང་ཡ་རེད་བ། བསད་ཡ་རེད་བ། འོ་དེ་འདྲའི་གི་སྡིག་པ་ཅིག་སྡིག་པ་ཉི་མ་ཡོད་རེད་ལ། ད་དེ་རེད། ཨ་ལས་མཚམས་མཚམས་ལ་འོ་འདི་འདྲ་ཡོད་རེད། མཚམས་མཚམས་ལ་ལས་རྒྱུ་འབྲས་དང་སྔོན་ལ་བསྟན་གི་རེད། འཁོར་བ་ཉི་མ་དང་རྗེས་ལ་བསྟན་གི་རེད། ད་འགའ་ཤས་ནང་ལ་ཁྲིད་ཡ་འགའ་ཤས་ནང་ལ་ལས་རྒྱུ་འབྲས་དང་སྔོན་ལ་སླེབས་རེད། འཁོར་བ་ཉི་མ་དང་རྗེས་ལ་སླེབས་རེད། གང་ལྟར་འདི་ནང་ལ་ག་རེ་ཟེར་དུས་སྐབས་སུ་ལ་གསུམ་པ་དང་ལས་རྒྱུ་འབྲས་དང་པོ་བསྟན་ཡིན་དུས་མགོ་ལ། གསུམ་པ་དང་ལས་རྒྱུ་འབྲས་ཀྱི་བཞི་པ་འཁོར་བ་ཉི་མ་རེད་འདུག་དེ་སྲིད་པ་ལ་བདེ་བར་འཛིན་པའི་གཉེན་པོ་འཁོར་བ་ཉི་མ་ལ་བསམ་པ་ཟེར་སྐབས་སུ་ད་ལས་རྒྱུ་འབྲས་དེ་ག་རེ་སྟོན་ཤོག་རེད་ཟེར། སྲིད་པ་ཁམས་གསུམ་འཁོར་བ་འདི་ལ་དེ་ནི་ང་ཚོ་གི་མི་གཙང་བ་ལ་གཙང་བར་འཛིན། མི་རྟག་པ་ལ་རྟག་པར་འཛིན། སྡུག་བསྔལ་ལ་བདེ་བར་འཛིན་དུ་ཤོག་ར། བདག་མེད་པ་ལ་བདག་ཏུ་འཛིན་ཟེར་དེ་ཕྱིན་ཅི་ལོག་བཞི་རེད། ད་ག་རེ་ཟེར་ན་ང་རང་ཚོ་གི་འཛིན་སྟངས་ཀྱི་རོ་བསམ་པ་བསམ་བློ་གཏོང་སྟངས་དེ་ཨེ་ནི་ཕྱིན་ཅི་ལོག་གྱུར་སོང་རེད་བ། ཕྱིན་ཅི་ལོག་གྱུར་སོང་དུས་སྐབས་སུ་ལ་དེའི་གི་རྒྱུ་མཚན་འདྲ་བོ་ད་ག་རེ་རེད་ཟེར་ན་དེ་ལས་རྒྱུ་འབྲས་མ་ཤེས་པའི་དབང་གིས་དེ་བསམ་པ་ཕྱིན་ཅི་ལོག་གྱུར་སོང་རེད་གསུངས་རེད། མདོ་རྒྱ་ཆེར་རོལ་པ་རེད། ད་སངས་རྒྱས་ཀྱི་མདོ་ནང་ལ་སྲིད་རྩེ་མ་རིག་དབང་གིས་སྐྱེ་བོ་རྣམས། མི་དང་ལྷ་དང་ངན་སོང་གསུམ་པོ་ཡང་། འགྲོ་བ་ལྔ་པོ་དག་ཏུ་མི་མཁས་འཁོར། སྐྱེ་འཆི་སྡུག་བསྔལ་མི་མཁས་འཁོར་གསུངས་རེད། ད་དེ་རེད། བཞི་པ་འཁོར་བ་ཉེས་དམིགས་ལ་བསམ་པ་ནི་ཟེར་ཡ་དེ་རེད། ད་སྲིད་རྩེ་མ་རིག་དབང་གིས་སྐྱེ་བོ་རྣམས་ཟེར་དུས་སྐབས་སུ་ལ་ད་སྲེད་ཟེར་ས་རེད། ད་ས་འབྲིང་པོ་སྲེད་ད་སྲེད་ཟེར་ཡ་དེ་དང་ཆགས་པ་ཟེར་ཡ་དེ་འཛིན་པ་ཟེར་ཡ་དེ་ཚང་མ་གཅིག་པ་རེད། དོན་དག་གཅིག་པ་རེད། སྲེད་པ་ཟེར་ན་ཆགས་པ་ཟེར་ཡ་དང་འཛིན་པ་ཟེར་ཡ་དེ་རེད། ད་ག་བ་ལ་ཆགས་བསྡད་ཡོད་རེད་ཟེར་ན་དེ་ནི་སྲིད་པ་ཁམས་གསུམ་འཁོར་བ་ལ་ཆགས་བསྡད་ཡོད་རེད་གསུངས་རེད། སྲིད་རྩེ་ཡིད་ལ་རེད་ག་དེ་ནི་ག་འདྲས་ག་རེ་བྱས་ན་ཆགས་རེད་ཟེར་ན་རྒྱུ་ག་རེ་བྱས་ན་ཆགས་རེད་ཟེར་ན་མ་རིག་པའི་དབང་གིས་ཆགས་རེད་ལ་རེད། ད་ མ་རིག་དབང་གིས་སྐྱེ་བོ་རྣམས་ཟེར། མ་རིག་པའི་དབང་གིས་དེ་ནི་སྐྱེ་བོ་ཟེར་ན་རེད། སེམས་ཅན་ཟེར་ན། འགྲོ་བ་རིགས་དྲུག་ཟེར་ན་རེད། གང་ལྟར་དེ་འདྲའི་གི་དེ་ནི་སྲིད་པ་ཁམས་གསུམ་འཁོར་བ་ལ་ཆགས་དགོས་ཡ་རྒྱུ་མཚན་དེ་རྒྱུ་མ་རིག་པའི་དབང་གིས། ད་མ་རིག་པ་ཟེར་དུས་སྐབས་སུ་ལ་ད་ལས་འབྲས་ལ་རྨོངས་པ་མ་རིག་པ་ཟེར། ལས་རྒྱུ་འབྲས་མི་ཤེས་པའི་གི་དེ་དབང་གིས་དེ་ལས་ཀ་འདྲ་མ་འདྲ་བསགས་ཡོད་པ་རེད་བ། དེའི་དབང་གིས་དེ་ནི་ཁམས་གསུམ་འཁོར་བ་ལ་འཁྱམས་སོང་རེད་བ། དེ་འདི་དེ་འདྲའི་གི་སྐྱེ་བོ་དེ་རྣམས། ད་དེ་ཚོ་སུ་རེད་ཟེར་ན་སྐབས་སུ་ལ། མི་རེད་ཟེར། གཅིག་ལྷ་རེད་ཟེར། གཅིག་ངན་སོང་རྣམ་གསུམ་པོ་ཟེར་སྐབས་སུ་ལ། ངན་སོང་རྣམ་གསུམ་པོ་ཟེར། ངན་སོང་དེ་ནང་ལ་གསུམ་ཡོད་རེད་བ། དམྱལ་བ་ཡི་དྭགས་དུད་འགྲོ་གསུམ་ཟེར། དེ་མཐོ་རིས་ལྷ་དང་མི་ཟེར་རེད་བ། མར་ངན་སོང་གསུམ། དམྱལ་བ་ཡི་དྭགས་དུད་འགྲོ་གསུམ་པོ་དེ། དེ་ནས་ངན་སོང་གསུམ་པོ་དེ་འགྲོ་བ་ལྔ་པོ་དག་ཏུ་མི་དགེ་འགོར། དེ་འདྲའི་གི་འགྲོ་བ་ལྔ་པོ་རེད་བ། ངན་སོང་གསུམ་གྱི་དེའི་ཐོག་ཁ་ལ་ལྷ་དང་བརྒྱད་ཀྱི་མི་དང་ལྔ་གྱི་དེ་འགྲོ་བ་ལྔ་པོ་དེ་ན། དེ་ནི་ད་མི་མཁས་འཁོར་ཟེར་ན། འཁོར་བ་ལ་ག་འདྲས་འཁོར་འདུག་ཟེར་ན་སྐབས་སུ་ལ། མི་མཁས་པ་ཟེར་ན་རེད། མི་ཤེས་པ་ཟེར་ན་རེད། མ་རིག་པ་ཟེར་ན་རེད། དེའི་དབང་གིས་ཁོང་ཚོ་ད་འཁོར་བ་ལ་འཁོར་འདུག་ཤོག་རེད་ལ། ད་འགྲོ་བ་ལྔ་པོ་ཟེར་ན་ནམ་རྒྱུན་ཡིན་ན་འགྲོ་བ་རིགས་དྲུག་ཟེར་ར། རིགས་དྲུག་ཟེར་སྐབས་སུ་ལ་ཡང་ལྷ་དེ་ལ་གཉིས་དབྱེ་འགྲོ་རེད། ལྷ་དང་ལྷ་མིན་གཉིས་སུ་དབྱེ་འགྲོ་རེད། དྲུག་ཆགས་སོང་ང་། ད་ལྟ་ལྷ་དང་ལྷ་མིན་གཉིས་ཀའི་ལྷ་ཡི་ཁོངས་སུ་བསྡུ་འགྲོ་དུས་སྐབས་སུ་ལ་དེ་ནི་ལྷ་ཆགས་འགྲོ་འདུག་བ། ད་ན་སྤྱིར་ན་འདུལ་མདོ་བསྟན་ནས་འགྲོ་བ་ལྔ་པོ་དང་མི་མཁས་འཁོར་སོང་རེད། ད་དེ་འཁོར་སོང་རེད་ད། ད་དེ་ཡིན་དུས་སྐབས་སུ་ལ་དཔེར་ན་ང་རང་ཚོ་ནམ་རྒྱུན་གྱི་ད་ཁྲིད་ཡིག་དེ་ཚོ་ནང་ད་པ་ཟག་ཏུ་དཔེ་རྒྱས་པ་ཡོད་རེད། ད་མི་དང་ལྷ་དང་ངན་སོང་གསུམ་པོ་ལ་ག་འདྲའི་སྡུག་བསྔལ་ག་འདྲ་ཡོད་རེད་ལ་རེད། ཉེས་དམིགས། འཁོར་བའི་ཉེས་དམིགས་ཟེར་ན་རེད། འཁོར་བའི་སྡུག་བསྔལ་ག་འདྲ་ཡོད་རེད། ད་མི་འདྲ་བོ་ཡིན་ན་ང་རང་ཚོ་ཡིན་ན་སྐྱེ་རྒ་ན་འཆི་གི་སྡུག་བསྔལ་རེད། ལྷ་ལ་ཡིན་ན། ལྷ་མིན་འདྲ་བོ་ན་འཐབ་རྩོད་ཀྱི་སྡུག་བསྔལ་རེད། ལྷ་ལ་འཆི་འཕོ་ལྟུང་ཟད་ཀྱི་སྡུག་བསྔལ་ཡོད་རེད། དམྱལ་བ་ལ་དེ་ནི་ག་ཟེར་ན་འདི། ངན་སོང་གསུམ་དེ་རེད་བ། ངན་སོང་གསུམ་པོ་དེ་ལ་དེ་ནི། དམྱལ་བ་ལ་དེ་ནི་ཚ་གྲང་གི་སྡུག་བསྔལ། ཡི་དྭགས་ལ་བཀྲེས་སྐོམ་གྱི་སྡུག་བསྔལ་རེད་བ། དུད་འགྲོ་ལ་བཀོལ་སྤྱོད་ཀྱི་སྡུག་བསྔལ་དེ་དངོས་གནས་ཡོད་རེད་བ། ད་ལྷག་པར་དུ་ང་ཚོ་དམྱལ་བ་ནང་ཧ་གོ་མ་རེད། ད་ལྟ་མ་རིག་པའི་དབང་གིས་ཧ་གོ་མ་རེད། དམྱལ་བ་ཚ་གྲང་གི་སྡུག་བསྔལ་དེ་ཧ་གོ་མ་རེད། ཡི་དྭགས་ཀྱི་བཀྲེས་སྐོམ་དེ་ཞེ་དྲག་ཧ་གོ་མ་རེད། ད་དུད་འགྲོ་བཀོལ་སྤྱོད་ཀྱི་སྡུག་བསྔལ་དེ་ཕལ་ཆེར་ང་རང་ཚོ་ཧ་གོ་ཁག་པོ་འདྲ་བོ་རེད། དཔེར་ན་དུད་འགྲོ་ཟེར་ཡ་དེ་དངོས་གནས་དཔེ་བླུན་རྨོངས་ལྐུགས་པ་རེད་བ། དེ་ཡིན་དུས་སྐབས་སུ་ལ་མི་ད་སྤྱིར་བཏང་ཞིང་པ་འདྲ་བོ་ཅིག་གཅིག་པོ་ཅིག་བསམ་བློ་བཏང་བ་ཡིན་ན་དེ་ནི། རྟ་དང་གཡག་དང་དེ་ཚོ་དངོས་གནས་ད་སྔོན་མ་ཡིན་ན་ད་ཞྭ་མོ་རྗེས་ཟེར་སྐབས་སུ་དེ་འདྲ་དཔེ་བཀོལ་སྤྱོད་ཉི་མ་ཉིན་གང་དེ་འདྲའི་གི་ཐ་ལ་ནང་ད་ཅིག་སྒལ་པ་དང་རྒྱབ་ད་ཨ་ནུ་ཨ་རོ་ཨ་ཚོ་ན་གི་འདུག་ང་ཚ་གི་འདུག་དེ་རིང་ཏོག་ཙམ་ངལ་གསོ་རྒྱག་གི་འདུག་ཟེར་ཡ་འདྲ་བོ་ཅིག་ནི་གོ་སྐབས་ཡོད་མ་རེད། གོ་ལབ་ཤེས་མ་རེད་བ། དེ་ནི་ལྐུགས་པ་བླུན་རྨོངས་རེད་བ། དེ་ཡིན་དུས་སྐབས་སུ་ད་ཉི་མ་ཉིན་གང་དེ་འདྲའི་ལས་ཀ་བྱེད་ཡ་དེ་འདྲ་ཅིག་རེད་ཨ། དེ་ཡིན་དུས་སྐབས་སུ་ལ་དུད་འགྲོ་བཀོལ་སྤྱོད་ཀྱི་སྡུག་བསྔལ་ཟེར་ད་དེ་རེད། འགྲོ་བ་ལྔ་པོ་དག་ཏུ་མི་མཁས་འཁོར་ཟེར་ད་དེ་ནང་བཞིན་གྱི་དེ་ནི་ང་ཚོ་སྐྱོབ་པ་འཇིག་རྟེན་གསུམ་མགོན་གྱིས་གསུངས་རེད་བ། སྐྱེ་འཆིའི་སྡུག་བསྔལ་མཐོང་ཙ་ན། ཁྲོམ་ལྷ་མི་བདེ་སྐྱིད་ཀྱང་རྫུན་པར་གདའ། སྐྱིད་སྡུག་སྲིད་པའི་འཁོར་ལོ་ལ། ཟེར་བཀའ་སློབ་དེ་ཡི་འདུག་ག་མི་འདུག་སོགས་གསུངས་རེད། ད་སྐྱེ་འཆིའི་སྡུག་བསྔལ་མཐོང་ཙ་ན་ཟེར་སྐབས་སུ་ཧ་གོ་འདུག་ཨ། སྐྱེ་བ་དང་འཆི། མི་ལ་དེ་ནི་སྐྱེ་བ་དང་འཆི་བའི་སྡུག་བསྔལ་ང་རང་ཚོ་དེ་འདྲའི་མཐོང་འོང་དུས་སྐབས་སུ་ལ། ཁྲོམ་ལྷ་མི་བདེ་སྐྱིད་ཀྱང་རྫུན་པར་གདའ། ཁྲོམ་ལྷ་མི་ཟེར། ཁྲོམ་ཟེར་ན་ཁྲོམ་པ་ལ་ར། ཁྲོམ་ཟེར་ཁྲོམ་ཚོགས་ལ་ར། ང་གིས་ན་ཁྱེད་དགའ་སྟོན་དེ་འདྲའི་ཟེར་འདུག་སྐབས་སུ་ལ་མི་ཁྲོམ་པ་དཔེ་མང་པོ་མདུན་དུ་ཟེར་ཡ་ཅིག་ཡོད་ར། ཁྲོམ་ལྷ་མི་གི་བདེ་སྐྱིད་ད་བདེ་སྐྱིད་དཔེ་དགའ་སྐྱིད་ཐུགས་སྤྲོ་བཏང་སྐྱིད་སྐྱིད་བཏང་ཡ་ཅིག་ཡོད་ར། དེ་འདྲའི་གི་བདེ་བདེ་ཡ་དེ་དངོས་གནས་རྫུན་པོ་རེད་འདུག་ཨ་ལ་རེད། གལ་སྲིད་སྐྱེ་འཆིའི་སྡུག་བསྔལ་མཐོང་དུས་སྐབས་སུ་ལ། མཐའ་མའི་མཐའ་མ་དེ་དེ་ནི་མི་དང་ལྷ་གི་བདེ་སྐྱིད་ག་རེ་འདུག་ན་ཁོ་ཐམས་ཅད་སྐྱེ་བ་དང་འཆི་བའི་སྡུག་བསྔལ་མ་གཏོགས་ཡོད་མ་རེད། རེད་བ། ད་སྐྱེ་བ་དང་འཆི་བའི་སྡུག་བསྔལ་དེ་ཏོག་ཙམ་ཕར་བཞག་མ་མཐོང་བ་ཅིག་ཕར་རྒྱང་རིང་སུ་ག་རེ་ཟེར་དགོས། ད་ང་རང་ཚོ་ཡིན་ན་ཕར་ལྷོད་ཡངས་འདྲ་བོ་ཟེར་བཞག་བཞག་པ་ཡིན་ན་ད་ཁྲོམ་ཚོགས་འདྲ་བོ་ཚོ་འཛོམས་ན་ད་དགའ་པོ་རེད་སོང་སྐྱིད་པོ་རེད་སོང་ཐུགས་སྤྲོ་བཏང་འདུག་ཟེར་ཡ་འདྲ་བོ་ཅིག་ཡོད་རེད་བ། ཡིན་ན་ཡང་ད་ལྟ་གི་དགའ་འདུག་སྐྱིད་འདུག་ཟེར་ཐུགས་སྤྲོ་བཏང་བསྡད་བསྡད་ཡ་དེ་ཚོ་ཅིག་ད་སྐྱེ་འཆི་གི་ད་མཐའ་མ་མཐའ་མ་ད་ཁོ་སྐྱེ་འཆིའི་སྡུག་བསྔལ་མ་གཏོགས་འགྲོ་ཡ་ཡོད་མ་རེད། དེ་འདྲས་ཅིག་མཐོང་འོང་དུས་སྐབས་སུ་ལ་ད་ལྟ་གི་བདེ་སྐྱིད་ཟེར་ཡ་དེ་དངོས་གནས་བདེ་སྐྱིད་དངོས་གནས་མཐར་ཐུག་གི་བདེ་སྐྱིད་བདེ་བ་ཆེན་པོ་ཟེར་ཡ་དེ་དང་དེ་ནས་འགྱུར་བ་མེད་པ་གི་དེ་ནས་བདེ་བ་ཆེན་པོ་ཟེར་ཡ་དེ་འདྲས་རེད་མི་འདུག་བ་གསུངས་རེད། དེ་འདི་ཚོ་རྫུན་མ་རྫུན་མ་རེད་ཤག་ལ། ད་གནས་སྐབས་ཀྱི་ང་རང་ཚོ་གི་དཔེར་ན་བཟོ་གྲྭ་འདྲ་གི་ནང་ལ་ཅ་ལག་སྙིང་རྗེ་པོ་རྫུན་མ་བཟོ་གི་འདུག་བ། འོ་དེ་འདྲ་བོ་གཅིག་པ་རེད་ཟེར། བེད་སྤྱོད་བཏང་ན་ལམ་སང་འཕྲོ་བརླག་འགྲོ་གི་འདུག་བ། འོ་དེ་འདྲའི་འདྲ་བོ་རྫུན་མ་རེད་ད་གསུངས་རེད། དེ་ཡིན་དུས་སྐྱིད་སྡུག་སྲིད་པའི་འཁོར་ལོ་ལ། བཀའ་སློབ་དེ་ཀྱང་འདུག་བ་མི་འདུག་དེ་ཡིན་དུས་ད་སྐྱིད་སྡུག་སྲིད་པའི་འཁོར་ལོ་འདི་ལ་ཟེར། ད་སྲིད་པའི་འཁོར་ལོ་ཟེར་ད་ག་རེ། སྲིད་པའི་འཁོར་ལོ་ག་རེ། སྲིད་པ་ཁམས་གསུམ་འཁོར་བ་གི་འཁོར་ལོ་དེ་ག་རེ་ཟེར་ན། སྐྱིད་དང་སྡུག་ཟེར། དེ་རང་སྐྱིད་འདུག་ན་སང་ཉིན་སྡུག་འདུག་སང་ཉིན་སྡུག་འདུག་ན་དེ་རང་དགའ་འདུག་རེད། འོ་དགའ་སྡུག་གི་དེ་ནས་གི་བར་ལ་ཅིག་སོ་སོ་གི་ཚོར་བ་དགའ་སྡུག་གི་བར་ལ་ཉི་མ་རྟག་པ་དེ་འདྲའི་གི་ལོངས་སྤྱོད་མི་ཚེ་གཅིག་འགྲོ་བསྡད་པ་དེ་གི་འཁོར་ལོ་འཁོར་འདུག་རེད། དེ་འདྲའི་གི་འཁོར་ལོ་འདི་ལ་ད་ཅིག་རང་གི་ཚོ་གི་བསམ་བློ་ཅིག་གཏོང་ར་ཟེར་ག་ཁྱོད་བློ་གཏད་ཐུབ་ས་འདུག་བས། བློ་གཏད་ཀྱི་འདུག་ག་མི་འདུག་སོམས་ཤིག་དང་ཟེར་རེད། ད་དེ་དག་གི་ཚུར་མདོར་བསྡུས་ན་ལ་ད་དེ་དག་གི་ད་ད་ལྟ་གི་བློ་ལྡོག་རྣམ་པ་བཞི་དང་ཚུར་བློ་ལྡོག་ཡག་གི་ཚུར་དོན་དག་དེ་ཚུར་བསྡུས་ཡོང་དུས་སྐབས་སུ་རྗེ་སྒམ་པོ་པ་གིས་ཨ་འདྲས་གསུངས་རེད། ཡུན་རིང་མི་གཏོང་འཆི་བ་ངེས་ཀྱི་ཐར་པ་མྱུར་དུ་སྒྲུབས། ཉི་མ་ནུབ་པ་གྲིབ་སོ་བཞིན་དུ་མི་རྟག་ཕ་རོལ་འགྲོ་ངེས་ཀྱིས། ལེ་ལོ་སྙོམས་ལས་སྤོང་ལ་བརྩོན་འགྲུས་དྲག་པོ་མི་རྒྱག་བོར་གསུངས། ད་དེ་རེད། ད་འཆི་བ་མི་རྟག་པ་སྟེང་དུ་བ། ཡུན་རིང་སྡོད་མ་རེད། འཆི་བ་ངེས་ཀྱི། ད་ཅི་ནམ་འཆི་ཆ་མེད་ཟེར་ཡ་དེ་ཡོད་ར། ནམ་འཆི་ཆ་མེད་རེད། འཆི་ངེས་པ་ཟེར་ཡ་དེ་ཡོད་ར། འཆི་ངེས་པ་རེད། ཏན་ཏན་ད་འཆི་ངེས་པ་དེ་ལ་ཕར་ཐར་ཡ་ལ་ཐར་པ་མྱུར་དུ་སྒྲུབས། ཉི་མ་ནུབ་པ་གྲིབ་སོ་བཞིན་དུ་མི་རྟག་ཕ་རོལ་འགྲོ་ངེས་འདི་ཡོད། ཉི་མ་ཕར་ནུབ་འགྲོ་རི་སྐབས་སུ་ལ་གྲིབ་སོ་ཚུར་ཆེར་ཆེར་གོང་དུ། འོ་རེད། དེ་ན་འོ་དེ་ནང་བཞིན་གི་དེ་མི་རྟག་ཕ་རོལ་འགྲོ་ངེས་ཀྱི་ལ་བརྟེན་ཏེ་ད་ད་ལྟ་ནི་དཔེར་ན་ཁ་སང་གོང་ནས་ཞུས་དོན་ལྟར་དུ། སྤང་ལ་སྒྲོ་རུང་བ་དང་མགོ་ལ་མེ་ཤོར་བ་ལྟ་བུ་གི་དེ་ནི་ལམ་སང་དེ་མ་ཐག་ཏུ་དེ་ནི་བརྩོན་འགྲུས་དྲག་པོ་མི་རྒྱག་བོར། ཞེས་རྒྱལ་དང་རྒྱལ་བ་སྲས་ཀྱི་བཀའ་དྲི་མ་མེད་པའི་ཚིག་རྗེས་སུ་དོན་དྲན་པའི་འདོན་སྒོམ་ལ་ནན་ཏན་དུ་བྱའོ་གསུངས་རེད། དེ་ཡིན་དུས་སྐབས་སུ་ལ་ད་འདོན་སྒོམ་སྦྲགས་མ་ཟེར་ནས། ད་ང་རང་ཚོ་གི་འདོན་པ་གཅིག་པོ་མ་རེད། ད་དེ་དོན་དག་བསམ་བློ་བཏང་དེ་དོན་ཡིད་ལ་སྒོམ་དེ་སེམས་ཐོག་ཁ་ལ་དངོས་གནས་ངེས་ཤེས་གཏིང་ལོན་པ་བྱས་སེམས་རྒྱུད་ཆོས་དང་འདྲེས་པར་བྱིན་གྱིས་རློབས་གསུངས། ད་འོ་དེ་འདྲ་ཅིག་དགོས་ཤོག་རེད་གསུངས་རེད། འོ་ད་དེ་ཅི་འདི་སྤྱི་བཏང་གི་ད་རྩ་བའི་ཚིག་ཐོག་ཁ་ནས་ཕར་འགྲེལ་བཤད་རོབ་ཙམ་དེ་འདྲ་ཡིན། དེ་ནས་སོ་སོ་གི་ཡིན། དེ་ཁྲིད་ཡིག་དེ་ཚོ་བལྟས་ནས་དེ་ཡིན་བསམ་བློ་བཏང་ན་ཡག་པོ་ཡོད་རེད། ལགས་སོ། བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཉིད། ཐོབ་ནས་ཉེས་པའི་དགྲ་རྣམས་ཕམ་བྱས་ཤིང་། སྐྱེ་རྒ་ན་འཆིའི་རྦ་ཀློང་འཁྲུགས་པ་ཡི། སྲིད་པའི་མཚོ་ལས་འགྲོ་བ་སྒྲོལ་བར་ཤོག། བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་མཆིས་པ་རྣམས་མཆིས་གྱུར་ཅིག། མཆིས་པ་ཉམས་པ་མེད་པ་ཡང་། གོང་ནས་གོང་དུ་འཕེལ་བར་ཤོག།